གསུང་གི་ཡོད་རེད། ད་སེམས་དུལ་ན་བདེ་སྐྱིད་ཡོང་གི་རེད། སེམས་མ་དུལ་ན་སྡུག་བསྔལ་ཡོང་གི་རེད། བཅོམ་ལྡན་འདས་ཀྱིས་དེ་གསུང་གི་འདུག་བ། དེ་འདྲ་ཡིན་དུས་སེམས་མ་དུལ་བ་ཟེར་ཡ་དེ་ཕར་འདུལ་ཐབས་དེ་ཌྲག་ཟས་ནས་འདུལ་ཡ་མ་རེད། ཁབ་བརྒྱབ་ནས་འདུལ་ཡ་མ་རེད། སར་ཇི་རི་བྱས་ནས་འདུལ་ཡ་མ་རེད། ད་སེམས་དུལ་བའི་ཆ་དེ་ཤུགས་ཆེ་རུ་ཤུགས་ཆེ་རུ་བཏང་ཐུབ་ན་ཨེ་ནི་སེམས་མ་དུལ་བའི་ཆ་དེ་ག་ལེ་ག་ལེ་ག་ལེ་ཉུང་འགྲོ་ཡ་ཅིག་བྱས་ཙང་ད་སེམས་མ་དུལ་བ་ཡོང་ཡག་གི་རྩ་བ་དེ་མི་ཤེས་པ་ལ་ཐུག་ཡོད་རེད། བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་ག་སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པས་བྱས་པ་རེད། རྨོངས་པས་བྱས་པ་རེད། བྱས་ཙང་ཀ་སྡུག་བསྔལ་གྱི་རྩ་བ་མི་ཤེས་པས་བྱས་པ་ཡིན་དུས་ཙང་ནས་མི་ཤེས་པ་སེལ་ཡག་དེ་སྨོན་ལམ་བརྒྱབ་ནས་མི་ཤེས་པ་སེལ་གྱི་མ་རེད། ཤེས་རབ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ནས་ཡར་རྒྱས་ཕྱིན་པ་ཡིན་ན་ད་དེ་ནི་མི་ཤེས་པ་དེ་སེལ་ཡོང་གི། ང་རང་ཚོ་ནམ་རྒྱུན་ཤེར་ཕྱིན་གྱི་མདོ་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ན་མཚན་ཁོ་རང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འདུག་ག་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་མི་འདུག་ག་གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་ད་ཐུགས་དེ་གཙོ་བོ་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་ནས་ཇི་ལྟ་བ་དང་ཇི་སྙེད་པ་ཅིག་ཅར་དུ་མཁྱེན་པའི་ཡེ་ཤེས་ཟེར་ནས་གཙོ་བོ་དེ་བཤད་ཀྱི་འདུག་ག་མཁྱེན་པའི་ཆ་ནས་བཤད་ཀྱི་འདུག་ག་ད་ཤེས་རབ་སྙིང་པོའི་ནང་ལ་ཡང་། དུས་གསུམ་དུ་འབྱུང་བའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱའོ་ཟེར་ནས་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། མ་འོངས་པའི་ད་སངས་རྒྱས་ཟེར་ན་ང་རང་ཚོའི་རེ་བ་རྒྱབ་དགོས་པ་ད་མ་འོངས་པའི་སངས་རྒྱས་ནང་ལ་ཅིག་ཨེ་ཚུད་མི་ཚུད་ཅིག་བལྟ་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལོག་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་རེད་པ། སངས་རྒྱས་ཀྱི་ཡེ་ཤེས་འགྲུབ་ཡག་གི་ནུས་པ་དེ་ང་ཚོའི་རྒྱུད་ལ་ཡོད་རེད་པ། དེ་གསར་དུ་སྐྱེ་དགོས་ཡ་མི་འདུག་ག་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡོད་རེད་པ། ད་དེའི་སྟེང་གི་ཕར་དྲི་མ་སེལ་ཡག་གི་ཨེ་ནི་ཤེས་རབ་ཀྱི་འོད་སྣང་རུ་དེ་ཡར་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས་ཨེ་ནི་ཁམས་བདེ་གཤེགས་སྙིང་པོའི་སྟེང་ལ་ཕར་སྒྲིབ་གཡོགས་ཀྱི་དྲི་མ་དེ་ཕར་ག་ལེ་ག་ལེ་ག་ལེ་དག་སོང་ན་ཨེ་ནི་དྲི་མ་དག་པའི་གནས་སྐབས་ལ་ང་རང་ཚོ་སེམས་རང་བཞིན་གྱིས་འོད་གསལ་བ་དེ་ག་སངས་རྒྱས་ཀྱི་ཐུགས་ཆགས་པ་རེད། ས་དེ་འདྲ་ཡིན་དུས་ང་རང་ཚོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ད་སངས་རྒྱ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ད་ང་ཚོ་སངས་རྒྱས་པའི་ཆོས་པ་ཚོ་དུས་རབས་21པའི་ཆོས་པ་ཞིག་བྱེད་དགོས་རེད། སངས་རྒྱས་པའི་ཆོས་པ་ཞིག་དེ་ག་རེ་ཟེར་ལབ་ན་སློབ་སྦྱོང་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ཅིག་ང་ཚོ་སྨོན་ལམ་རྒྱག་ཡག་གལ་ཆེན་པོ་རེད། སྒོམ་རྒྱག་ཡག་གལ་ཆེན་པོ་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་དེ་དཔེ་གལ་ཆེན་པོ་རེད་ཟེར་ངས་དེ་ཞུ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་ཐོག་ལ་ཡ་ཐུགས་སྣང་གནང་རོགས་གནང་ཟེར་ཡག་ཡིན།